མོ་བ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་སྔོན་ཕྱི་ཟླ་4པའི་ཚེས་29ནས་འགོ་བཙུགས་བྱས་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་བྱས་ད་གཞི་རྒྱ་ཆེ་བའི་ལས་འགུལ་ཅིག་འདུག་སྤེལ་གནང་བ་རེད། ད་དེ་དང་འབྲེལ་བའི་ཐོག་ལ་ཡ་ད་རེས་དེ་ཡ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དང་ད་ག་ནང་བཞིན་གྱི་ཨ་ནི་དྲུང་ཆེ་བསོད་ནམས་ཚེ་རིང་ལགས་དང་ལྷན་དུ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ད་ཐོག་མ་ལྷན་རྒྱས་རྣམ་པ་གཉིས་འཚམས་འདྲི་ཞུས་པ་དང་སྦྲགས། ད་ང་ཚོ་བོད་པའི་སྤྱི་ཚོགས་ནང་འགྲོ་མཚོན་པ་ཡིན་ན་ད་ཁྱེད་རྣམ་པ་གཉིས་འགྲོ་མཚོན་པ་ཡིན་མིན་ན་ཨ་ནི། ད་ལྟའི་ཆ་ལ་ཡ་ད་དབུ་རྒྱུན་སྐབས་གཉིས་པ་དེ་གནང་བཞིན་པ་ཡིན་དུས། ད་དམིགས་བསལ་ཁྱེད་རྣམ་པ་གཉིས་ལ་ཡ་གཅིག་ངོ་སྤྲོད་ཞུ་མ་དགོས་པ་བྱས། ད་བོད་པའི་སྤྱི་ཚོགས་ནང་ཁྱེད་རྣམ་པ་གཉིས་ད་མ་མཁྱེན་པ་ཡོད་མ་རེད་བསམ་གྱི་འདུག་ད་ཡིན་དེ་ཡིན་དུས་ཙམ་པ་ཁ་ཐུག་དྲི་བ་ཁག་ལ་ཕར་འགྲོ་ཆོག་ཅེས། ད་ཐོག་མར་དེ་ལ་ཡ་ཨ་ནི་ཚོགས་གཙོ་ལགས་ལ་ཡ་བཀའ་འདྲི་ཞུ་ཡ་ཅིག་ལ་ཡ་ད་ད་ལྟ་ཁྱེད་རྣམ་པ་གིས་ཁ་སང་དུ་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་གནང་བ་རེད་བ། ད་དེ་སྤེལ་གནང་དགོས་ཡ་གི་ལས་འགུལ་དེ་གི་གཅིག་གོ་དོན་དེ་ག་རེ་ཡིན་མིན་ཐོག་ལ་ཡ་ང་ཚོ་ཡང་ངོ་སྤྲོད་ཐོག་སྤྲོད་ཞིག་གནང་རོགས་གནང་། ལགས་སོ། ད་དེ་རིང་ཉེ་ཆར་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་གོ་སྒྲིག་ཞུས་པའི་གི་བོད་དོན་ཛ་དྲག་གླེང་སློང་གི་ད་གོམ་བགྲོད་ལས་འགུལ་གོ་སྒྲིག་ཞུས་པ་རེད། ད་དེ་དང་འབྲེལ་བའི་གི་དེ་རིང་དེ་ང་ཚོ་བོད་ཀྱི་བང་ཆེན་གྱི་ངོས་ནས་དེ་འདྲའི་གི་ཅིག་ལས་རིམ་བཟོས་གནང་བ་དེ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། འདི་ནས་ནི་ད་གང་ཅི་ལས་འགུལ་འདི་སྤྱི་ཡོངས་ཀྱི་ང་ཚོས་ཀྱི་གོ་སྒྲིག་ཞུ་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ད་ལྟའི་ཆར་གྱི་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ཐོག་ནས་ཀྱི་ཧ་ལས་པའི་གི་ཛ་དྲག་ཆེན་པོ་རེད། དེ་ཡིན་དུས་ཙམ་པ་ཛ་དྲག་གི་གནས་ཚུལ་གང་ཡིན་པ་འདི་མི་མང་ལ་དྲིལ་བསྒྲགས་དང་དེའི་གི་ཐོག་ལ་བོད་དོན་བདེན་དོན་འཐབ་རྩོད་ཀྱི་ཐོག་ལ་རྒྱབ་སྐྱོར་ཐོབ་ཡ་འདི་དམིགས་ཡུལ་གཞིར་བཞག་གི་ཐོག་ནས་ཀྱི་ལས་འགུལ་འདི་གོ་སྒྲིག་ཞུས་བྱས་པ་ཞིག་ད་ལས་འགུལ་འདི་དུས་ཚོད་དང་གང་གི་ཆ་ནས་ཀྱི་ད་རིང་ཕྱི་ཟླ་4པ་ནང་སྤེལ་དགོས་ཡ་དང་ལྷག་པར་དུ་ཡང་བོད་པའི་གི་ས་མཚམས་ཡིན་པའི་གི་རྒྱ་གར་གྱི་ཨ་ནི་གཅིག་གི་མངའ་སྡེ་ཁག་ནང་སྤེལ་དགོས་ཏེ། ད་ལྟ་ཡོང་རྒྱུའི་གི་ཕྱི་ཟླ་9པའི་ནང་ལོགས་ལ་2023གྱི་ཕྱི་ཟླ་9པའི་ནང་ལོགས་ལ་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཡིན་ཟེར་མཁན་རྒྱལ་ཁབ་20གི་ད་G20ཨ་ནི་ཚོགས་འདུ་ཚོགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཚོགས་འདུ་འདི་མ་ཚོགས་ཀྱི་གོང་ལ་ང་རང་ཚོའི་བོད་མི་ཚོས་ཀྱི་ད་བོད་དོན་འཐབ་རྩོད་ཀྱི་ཐོག་ལ་འགན་འཁྱེར་བྱས་ནས་བོད་ནང་ལོགས་ལ་ད་ལྟའི་ཆར་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཀྱི་ག་ཚོད་ཛ་དྲག་ཡོད་མེད། ལྷག་དོན་དུ་ཡང་དགྲ་བོ་རྒྱ་དམར་གཞུང་གི་སྲིད་གཞུང་ལ་ཇི་སྲིད་ཀྱི་བར་དུ་བོད་རང་བཙན་གྱི་བདེན་མཐའ་མ་གསལ་གྱི་བར་དུ་ཇི་སྲིད་ཀྱི་བར་དུ་བོད་དང་བོད་མི་གི་དཀའ་ངལ་གྱི་མ་སེལ་བར་དུ་ལ་དེ་སྲིད་བར་དུ་བོད་མི་ཚོས་ཀྱི་ལས་འགུལ་སྤེལ་གྱི་རེད་ཟེར་གྱི་བརྡ་ལན་སྤྲད་ཡ་དེ་དམིགས་ཡུལ་གཙོ་བོ་གཅིག་རེད། དེ་ཡིན་དུས་ཙམ་ད་རིང་གི་ང་ཚོ་ལས་འགུལ་འདི་ཨ་ནི་གཅིག་གི་བོད་དོན་ཛ་དྲག་གླེང་སློང་གོམ་བགྲོད་ལས་འགུལ་འདི་གི་ཨ་ནི་གཅིག་བོད་འབྲེལ་ནང་ལོགས་ལ་ཨ་ནི་གཅིག་གི་རྒྱ་ནག་གི་རྒྱལ་ཁབ་འདི་ཡིད་ཆེས་བྱེད་སའི་གི་རྒྱལ་ཁབ་ཅིག་རྩ་བ་ཉིད་ནས་མ་རེད། འདི་གི་ང་རང་ཚོ་བོད་མི་གི་མྱོང་བ་ཞིག་ང་རང་ཚོའི་གི་ཉམས་མྱོང་ཞིག་ཆགས་ཐོག་ནས་དེ་ཡིན་ཙམ་པ་འདི་གི་ཐོག་ནས་ཨ་ནི་གཅིག་གི་གོ་སྒྲིག་ཞུ་བྱས་པ་ཆགས་བསྡད་ཡོད་ཞེས་ཞུ་ཡ་ཡིན། ལགས་འོང་། ད་ད་ལྟ་མུ་མཐུད་ནས་ཡང་ཚོགས་གཙོ་ལགས་ལ་ཡ་དྲི་བ་གཅིག་ཕུལ་ཡ་ཡིན། ད་ཚོགས་གཙོ་ལགས་ཀྱིས་ད་ལས་འགུལ་འདི་གི་ཨ་ནི་གཅིག་བརྒྱུད་རིམ་གྱི་ཁྲོད་ལ་ཡ་གཅིག་མི་མང་གི་ད་རྒྱབ་སྐྱོར་གནང་སྟངས་ཀྱི་ཐོག་ལ་ཡ་ཨ་ནི་ཏོག་ཙམ་གསུང་རོགས་གནང་། ད་ག་ནང་བཞིན་ད་ཛ་དྲག་ལས་འགུལ་དེ་གི་གྲུབ་འབྲས་ཆེ་ཤོས་ཤིག་ག་རེ་ཐོན་སོང་དགོངས་ཀྱི་འདུག་གས། རེད། ད་གངས་ཅན་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཆ་མཚོན་པ་ཡིན་ན་འདས་པའི་ལོ་50ང་གྲངས་འདིའི་ནང་ལ་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེན་པོ་སྤེལ་བསྡད་མཁན་གྱི་ང་ཚོ་གཞུང་འབྲེལ་མིན་པའི་གི་སྒྲིག་འཛུགས་ཤིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་སྒྲིག་འཛུགས་ཀྱི་འདས་པའི་གི་ལོ་རྒྱུས་དང་མ་འོངས་གནང་ཕྱོགས་ཀྱི་ཐོག་ནས་ཀྱི་ད་རིང་གཞི་རྒྱ་ཆེ་བའི་གི་ལས་འགུལ་འདི་དེ་འདྲའི་གི་བསྟན་སྲིད་མི་རིགས་ཀྱི་ལས་དོན་གལ་འགངས་ཆེ་བའི་གི་ད་གཞི་རྒྱ་ཆེ་བའི་གི་ལས་འགུལ་གྱི་ཆ་ཤས་ཤིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་རིང་གི་ལས་འགུལ་འདི་སྔ་མོ་ནང་བཞིན་བྱས་རྗེས་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་འགན་བཞེས་པའི་ཐོག་ནས་ཀྱི་ས་གནས་ཁག་ལ་ཡར་བཀོད་ཁྱབ་བཏང་ཡ། དེ་ནས་ས་གནས་ས་ཐོག་གི་འགན་བཞེས་རྗེས་ནས་མང་ཚོགས་ནང་ལ་ཡར་བརྡ་ལན་ཕུལ་ཡ། ད་ད་རིང་ཁ་སང་སྤྱི་ཚོགས་དྲ་རྒྱའི་གི་དུས་ཚོད་ཡིན་དུས་ཙམ་པ་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་བཀོད་ཁྱབ་དང་གསལ་བསྒྲགས་འདི་ཁྱབ་ཁོངས་ཀྱི་ས་གནས་སུ་གཏོགས་པའི་གི་ས་གནས་གཞོན་ནུའི་བརྒྱུད་ནས་གསལ་བསྒྲགས་ཙམ་དུ་མ་ཡིན་པ་བྱས་རྗེས་ནས་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡོངས་ཁྱབ་ཀྱི་ཐོག་ནས་ཀྱི་ང་ཚོས་གསལ་བསྒྲགས་སྤེལ་བ་རེད། དེ་ཡིན་དུས་ཙམ་པ་ལ་མང་ཚོགས་ཀྱི་ཐོག་ནས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཐད་ཀར་འབྲེལ་བ་ཞུས་རེད། ལྷག་དོན་དུ་ཡང་ས་གནས་གཞོན་ནུའི་བརྒྱུད་ནས་ད་རིང་གི་གོམ་བགྲོད་འདི་དང་འབྲེལ་བ་བྱེད་མཁན་བྱས་རྗེས་ནས་གང་ཅི་ལས་འགུལ་གཞི་རྒྱ་ཆེ་བ་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་འདི་ད་ང་ཚོའི་གྲངས་ཚད་འདི་ཨ་ནི་ཅིག་100མ་ཟིན་བཟོས་པ་རེད། དེ་ཡིན་པས་ནི་དངོས་སུ་ཞུགས་མཁན་འདི་80གྱ་གྲངས་87བྱས་རྗེས་ནས་གང་ཅི་གྲངས་ཚད་ཀྱི་ཐོག་ནས་ཀྱི་ག་ལ་གང་འཚམ་མཐོན་པོ་བྱས་རྗེས་ནས་མང་ཚོགས་ཀྱི་དངོས་སུ་འཛུལ་ཞུགས་བྱས་འདི་ཨ་ནི་ཅིག་གི་གྲངས་འབོར་མཐོན་པོ། ད་ག་ནང་བཞིན་གྱི་ལས་འགུལ་འདི་ཟླ་བ་གཅིག་མ་ཟིན་ཙམ་གྱི་ལས་འགུལ་ཡིན་དུས་ཙམ་པ་ལ་ཐོག་མཐའ་བར་གསུམ་དུ་ལྷག་པར་དུ་ཡང་ཅིག་འབྲས་ལྗོངས་ཀྱི་མངའ་སྡེ། འབྲས་ལྗོངས་མངའ་སྡེ་གི་རྒྱལ་ས་སྒང་ཏོག་ནས་ང་ཚོ་དབུ་བཙུགས་པའི་ཐོག་ནས་ཀྱི་ལམ་བུར་བསྐྱོད་བཞིན་པའི་སྐབས་ལ་གངས་ཅན་ས་གནས་ཀྱི་མང་ཚོགས་ང་རང་ཚོ་འདིའི་བྱང་ཤར་ཁུལ་གྱི་བོད་རིགས་ཚང་མས་ཀྱི་སོ་སོའི་འགན་སོ་སོ་འཁྱེར་བའི་ཐོག་ནས་ཀྱི་ལམ་ཁར་སྣེ་ལེན་ཞུས་ཡོད་རེད། འཚམས་འདྲི་ཞུས་ཡོད་རེད། སེམས་ཤུགས་སྤར་གནང་ཡོད་རེད། དེ་འདྲའི་གི་ཐོག་ནས་ཀྱི་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་འདི་ཤུགས་ཆེན་པོ་གནང་སོང་། ད་ག་ནང་བཞིན་གྱི་ཅིག་སྤྱི་ཚོགས་དྲ་རྒྱའི་གི་ང་ཚོའི་གི་ལས་འགུལ་ནང་ལ་བཀོད་ཁྱབ་བཏང་བའི་སྐབས་ལ་ས་གནས་ས་ཐོག་འཛམ་གླིང་ཡུལ་གྲུ་གང་ས་གནས་མང་པོ་ཅིག་གི་ནང་ལོགས་ནས་བོད་མི་ཚོས་ཀྱི་འགན་འཁྱེར་བྱས་ནས་ལས་འགུལ་འདི་དང་རྒྱབ་སྐྱོར་སྟོན་ཡ། དེ་ཡིན་དུས་ཙམ་པ་ད་རིང་གི་ལས་འགུལ་འདི་ལ་བོད་རིགས་མང་ཚོགས་ཚང་མས་ཀྱི་གང་ཅི་རྒྱབ་སྐྱོར་ཚད་མཐོན་པོ་ཞིག་ཐོབ་པ་ཞིག་ལ་ང་ཚོ་ངོས་འཛིན་ཞུས་བསྡད་ཡོད་ཟེར་ཞུ་ཡ་ཡིན། ད་ལས་འགུལ་གྱི་གྲུབ་འབྲས་ཀྱི་ཐོག་ནས་ཀྱི་ང་ཚོས་དབུ་བཙུགས་པ་ནས་བྱས་ནས་མཇུག་སྒྲིལ་བའི་སྐབས་ལ་དམིགས་ཡུལ་འབྲུ་དོན་གཞིར་བཞག་གི་ཐོག་ནས་ཀྱི་འཆར་གཞི་གཞིར་བཞག་གི་ཐོག་ནས་ཀྱི་ལས་འགུལ་འདི་མཇུག་སྒྲིལ་ཐུབ་པ་ཞིག་བྱུང་བ་རེད། ལས་འགུལ་འདི་དབུ་བཙུགས་ས་འདི་ཨ་ནི་ཅིག་གི་འབྲས་ལྗོངས་ཀྱི་ཨ་ནི་རྒྱལ་ས་སྒེང་ཊོག་ཏུ་ང་ཚོ་འགོ་བཙུགས་པ་རེད། མཇུག་སྒྲིལ་ས་འདི་ཨ་སམ་གྱི་ཏེས་པུར་བར་དུ་སྔ་ས་ནས་ང་ཚོའི་གསལ་བསྒྲགས་དང་འཆར་གཞི་ཡོད་པ་ནང་བཞིན་མཐའ་མ་དེ་ལ་5་པའི་23་ཉིན་གང་འདི་ལ་གང་ཅི་ང་ཚོའི་ངོས་ནས་ཀྱི་ལས་དོན་ལེགས་གྲུབ་བྱུང་རྗེས་ནས་མཇུག་སྒྲིལ་ཞུ་ཐུབ་པ་འདི་ང་ཚོའི་ངོས་ནས་ཀྱི་འདི་གྲུབ་འབྲས་ཅིག་བརྩིས་བསྡད་ཡོད། གཉིས་ཐད་ནས་ལམ་བུར་བསྐྱོད་པའི་སྐབས་ལ་ད་ག་ནང་བཞིན་ས་གནས་ཨ་ནི་ཅིག་གི་མངའ་སྡེ་སོ་སོའི་གི་རྒྱལ་ས་ཡིན་པ་ནས་འདྲ་འདུག་གྲོང་སྡེ་ཡིན་པ་ནས་འདྲ་འདུག་ད་ག་ནང་བཞིན་གྱི་གྲོང་གསེབ་སོ་སོའི་ནང་ལོགས་ལ་ཨ་ནི་ཅིག་མི་མང་ལ་དྲིལ་བསྒྲགས་བྱེད་ཐུབ་ཡ། མི་མང་ལ་གོ་རྟོགས་སྤེལ་ཐུབ་ཡ། ལྷག་པར་དུ་ཡང་འདི་དང་འབྲེལ་བའི་གི་རྒྱལ་ས་ཆེ་ཁག་ནང་ལོགས་ལ་ཨ་ནི་ཅིག་ལས་འགུལ་འདི་དང་འབྲེལ་བའི་གི་གསར་འགོད་གསལ་བསྒྲགས་ཨ་ནི་གནང་ཐུབ་ཡ། དེ་འདྲ་བྱས་བྱས་ནས་ལས་འགུལ་ཁྱོན་ཡོངས་ཀྱི་ཐོག་ནས་ཀྱི་ད་རིང་ང་ཚོ་དེ་འཆར་གཞི་བྱས་པ་ནང་བཞིན་གྲུབ་འབྲས་ཡག་པོ་སོན་པ་ཅིག་ལ་ང་ཚོས་ཞུ་ཐུབ་ཡོད་ཞུ་ཡ་ཡིན། ལགས་སོ་ཚོགས་གཙོ་ལགས། ད་ལྟ་དྲུང་ཆེ་ལགས་ལ་འདི་ཞིག་བཀའ་འདྲི་ཞུ་ན་བསམ་སོང་། ད་ཟླ་བ་གཅིག་མན་ཙམ་ལབ་དུས་ཙམ་པ་དེ་ཞི་བའི་གོམ་བགྲོད་དུ་དུས་ཚོད་ཡུན་ཐུང་ཐུང་ཅིག་ཁྱོན་ནས་མ་རེད་པ། ཁྱེད་རྣམ་པར་ཅིག་སྐུ་ལས་ཏན་ཏན་མང་པོ་འཕྲད་ཡོད་ཀྱི་རེད། ད་དེའི་ནང་ལོགས་ནས་ཅིག་དཀའ་ངལ་ཆེ་ཤོས་ག་རེ་འཕྲད་སོང་དགོངས་འདུག་སྤྱིར་བཏང་ཐོག་མ་དེ་ལ་དེ་རིང་བོད་ཀྱི་བང་ཆེན་ངོས་ནས་ནི་དེ་འདྲའི་གི་ལས་རིམ་དེ་འདྲའི་ང་ཚོའི་ལས་འགུལ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་གལ་ཆེན་པོ་བརྩིས་བྱས་དེ་འདྲའི་གི་བཅར་འདྲི་གི་ལེ་ཚན་བཟོས་པ་དེ་ལ་ཐུགས་རྗེ་ཆེ། ལས་འགུལ་སྤེལ་མཁན་གྱི་ལས་འགུལ་སྤེལ་ཡོང་གི་རེད། དེ་ལ་ཡང་དྲིལ་བསྒྲགས་བྱེད་མཁན་གྱི་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ཡིན་ན་འགན་ལྗིད་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཐོག་མཐའ་བར་གསུམ་ནས་སྤྱིར་བཏང་གི་གསར་འགྱུར་བརྒྱུད་ལམ་ཆ་ཚང་ཅིག་ནས་རྒྱབ་སྐྱོར་ཡག་པོ་གནང་སོང་། དམིགས་བསལ་བོད་ཀྱི་བང་ཆེན་ནས་དེ་རིང་དེ་འདྲའི་གི་ལེ་ཚན་གོ་སྒྲིག་བྱས་པ་དེ་ལ་ཐུགས་རྗེ་ཆེ། ད་ང་ཚོ་གི་ཟླ་བ་གཅིག་གི་མིང་ཙམ་གྱི་ལས་འགུལ་དེ་གཞི་རྒྱ་ཆེན་པོ་རྒྱུན་རིང་པོ་དེ་ནང་ལོགས་མཉམ་ཞུགས་བྱེད་མཁན་ཡིན་ན་ཅིག་རྒན་གཞོན་བར་གསུམ་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཚང་མ་ལ་དཀའ་ངལ་ཏན་ཏན་ཆེན་པོ་བྱུང་ཡོད་རེད། དམིགས་བསལ་གྱི་དཀའ་ངལ་སོ་སོ་འདྲ་བོ་ནི་ག་འདྲའི་ཚོར་སོང་ལབ་དུས་ཙམ་པ་ལ་སོ་སོ་འདྲ་བོ་ཡིན་ན་ཕ་ཡུལ་ནས་ཚུར་ལོ་90་དེ་འདྲའི་ཅིག་ལ་ཟླ་བ་གཅིག་ཙམ་མིན་ཙམ་ལ་ཨ་ནི་ཚུར་གོམ་པ་བརྒྱབ། དེ་ཡང་ཅིག་ཨ་ནི་ཅིག་རི་སྒང་ནས་འཛེག་ཡ། ཨ་ནི་ཅིག་ཤིང་ནགས་ནང་ནས་འགྲོ་ཡ། ཆུ་བརྒལ་ཡ། ད་དེ་འདྲའི་གི་བརྒྱུད་རིམ་མང་པོ་ཅིག་ཡོང་རེད། དེ་ཡིན་པ་ཡིན་ན་དེ་རིང་གོམ་བགྲོད་ཀྱི་དཀའ་ངལ་ནང་བཞིན་དེ་དུས་མྱངས་པ་སོ་སོས་ཚོར་མ་སོང་། གཅིག་བྱས་ན་དེ་དུས་ཡིན་པ་ཡིན་ན་ཅིག་སོ་སོར་ཞེད་སྣང་དང་དངངས་སྐྲག་དང་དེ་འདྲའི་གི་རྐྱེན་པས་ཡིན་རྒྱུ་རེད། ད་དེ་འདྲའི་གི་ཐོག་ནས་དེ་རིང་ལམ་ཁ་ནས་ཅིག་དེ་འདྲའི་ཡང་སྐབས་རེ་ཚ་བ་གི་ཅིག་རེད། ཨ་ནི་སྐབས་རེ་ཨ་ནི་ཅིག་རྒྱུན་རིང་པོ་སྐབས་རེ་ང་ཚོ་ཡང་ཅིག་ཆུ་ཚོད་12་དེ་འདྲའི་འགྲོ་དགོས་ཡ་གི་དེ་འདྲའི་བྱུང་སོང་། དེ་འདྲའི་གི་ཐོག་ནས་སོ་སོ་ལ་ཡིན་ན་དཀའ་ངལ་ཆེན་པོ་འདུག་ཡིན་པ་ཡིན་ན་ད་ཅིག་དེ་ནང་ལོགས་ལ་དགུང་ལོ་བགྲེས་པ་གཞོན་པ་གསུམ་ཚང་མ་ཡོད་དུས་ཚང་མ་གི་སོ་སོ་གི་འཐབ་རྩོད་ཆེད་དུ་བློས་གཏོང་ཅིག་བྱས་ཡོང་ཡོད་དུས་ཙམ་པ་ལ་ཚང་མ་གི་ཅིག་དཀའ་ངལ་འདུག་ལབ་ཡ་གི་དེ་འདྲའི་ཅིག་ཚིག་ཅིག་མི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་སོ་སོ་ལ་ཡིན་ན་ཅིག་དེ་འདྲའི་དཀའ་ངལ་ལ་མཐའ་མ་སོ་སོ་ཚར་ཚར་དུས་ཙམ་པ་ལ་ཡ་དཀའ་ངལ་དེ་མ་ཚོར་ཡ་ཅིག་ཅིག་གཉིད་ཞིག་ཁུག་པ་ཡིན་ན་གཉིད་སྐྱིད་པོ་ཤོར་ཡ་འདྲ་བོ་ཅིག་དེ་འདྲའི་གི་ཐོག་ནས་ད་ག་ད་ལུས་ལ་དཀའ་ངལ་ཆེན་པོ་འདུག་དེ་ཡིན་ནའི་སེམས་ལ་མཐའ་མ་སོ་སོ་ལ་ཅིག་བློ་ཁེངས་པ་འདྲ་བོ་ཅིག་ད་འཐབ་རྩོད་བྱེད་ཅིག་ཡོད་བསམ་པ་གི་སོ་སོ་ལ་དེ་འདྲའི་ཡོད་དུས་ཙམ་པ་ལ་གཉིད་སྐྱིད་པོ་ཁུག་ཡ་དེ་འདྲའི་ཅིག་བྱུང་སོང་། དེ་བཞིན་ལ། ལགས། ཨ་ནི་ཚོགས་གཙོ་ལགས་བཀའ་འདྲི་ཞུ་ཡ་ལ། ད་ཁ་སང་ཚོགས་གཙོ་ལགས་ཀྱིས་ད་ལྟ་ལས་འགུལ་དེ་གི་བརྒྱུད་ནས་རེད་པ་ལ། ད་མ་འོངས་པའི་རྒྱ་གར་བྱང་ཕྱོགས་ནང་ལོགས་ལ་ཡ་ཅིག་ལས་འགུལ་དེ་འདྲ་ཞིག་སྤེལ་དགོས་ཡ་འདུག་བསམ་པའི་དེ་འདྲ་ཞིག་ཚོར་བ་བྱུང་སོང་། ད་སྤྱིར་བཏང་རྒྱ་གར་བྱང་ཕྱོགས་ཀྱི་ང་རང་ཚོའི་གི་ས་ཚིགས་ཀྱི་ཙམ་དགོངས་པ་བཞེས་པ་ཡིན་པ་ཡིན་ནའི་གི་གནད་འགག་ཆེན་པོ་གཅིག་རེད། ང་རང་ཚོའི་གི་ཕ་ཡུལ་དང་ས་འབྲེལ་ཡིན་པའི་གི་ས་ཚིགས་མང་པོ་གཅིག་ད་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་མང་པོ་གཅིག་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ས་གནས་གནད་འགག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་ཐོག་ནས་ཀྱི་ལོ་རྒྱུས་རང་བཞིན་གྱི་ཐོག་ནས་ཀྱི་གནད་འགག་གཅིག་དང་ས་ཆའི་གནས་བབ་ཀྱི་ཐོག་ནས་ཀྱི་གནད་འགག་ཆེན་པོ་གཅིག་རེད། གཉིས་ཐད་ནས་ཁུལ་འདིའི་ནང་གི་བོད་རིགས་ཚོ་ཡིན་པ་ཡིན་ནའི་གི་གང་ཅིའི་ལས་འགུལ་སྤེལ་བ་ཡིན་པ་ཡིན་ན་འགན་བཞེས་བྱས་མཉམ་ཞུགས་གནང་མཁན་ཅིག་ཡིན་པ་ཅིག་ད་ནི་ཚོར་བ་ཆེན་པོ་བྱུང་། དེ་ཡིན་དུས་ཙམ་པ་ལ་སྒྲིག་འཛུགས་ཀྱི་ལས་དོན་སྤེལ་བའི་སྐབས་ལ་གང་ཅི་བྱང་ཤར་ཁུལ་གྱི་ས་གནས་ཚང་མས་ཀྱི་ས་གནས་ཆེ་ཆུང་ལ་མ་ལྟོས་པའི་གི་ཨ་ནི་ཅིག་སོ་སོའི་འགན་འཁྱེར་བྱས་ནས་ལས་འགུལ་ནང་ལ་མཉམ་ཞུགས་བྱས་རེད། ལས་འགུལ་གྱི་ཐོག་ནས་ཀྱི་མཐུན་རྐྱེན་སྦྱར་གནང་ཡ་རེད། དེ་འདྲའི་གི་ཐོག་ནས་ཀྱི་དགའ་བསུའི་གི་གང་ཅི་ལས་འགུལ་ནང་མཉམ་ཞུགས་བྱེད་མཁན་གྱི་འཐབ་རྩོད་པ་རྣམ་པ་ཚོ་ལ་གང་ཅི་སེམས་ཤུགས་སྤར་གནང་ཡ་རེད། དེ་འདྲའི་གི་ཐོག་ནས་ཀྱི་ད་ལན་དེ་ཚོར་བ་དེ་ལ་མ་འོངས་པ་ང་ཚོ་དེ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ནས་གང་ཅི་ལས་འགུལ་ཐོག་ནས་གོ་སྒྲིག་ཞུས་པ་ཡིན་པ་ཡིན་ན་ཨ་ནི་འདིའི་ཁུལ་གྱི་བོད་རིགས་ཀྱི་ཐོག་ནས་ཀྱི་ག་དུས་ཡིན་པའི་རྒྱབ་སྐྱོར་ཡོད་པ་ཅིག་ད་རིང་འདི་ཨ་ནི་ཅིག་ངེས་ཤེས་ཆེན་པོ་ཅིག་རྙེད་སོང་ཟེར་ནས་ཞུ་ཡ་གཅིག་དེ་ཡིན། ད་འདི་ནས་ཨ་ནི་ཅིག་ཡུལ་མི་ལ་ཆ་མཚོན་པ་ཡིན་པ་ཡིན་ནའི་གི་ང་རང་ཚོའི་གི་ཅིག་ཆོས་དང་རིག་གཞུང་ལྷག་པར་དུ་ཡང་རྒྱལ་བ་རིན་པོ་ཆེ་ལ་བློ་གཅིག་ཏུ་ཨ་ནི་དད་པ་ཡོད་བསྡད་མཁན་གྱི་ཡུལ་མི་མི་རིགས་མང་པོ་ཡོད་དུས་ཙམ་པ་ལ་གང་ཅི་འདི་འདྲའི་གི་ཐོག་ནས་མ་འོངས་པ་ལས་འགུལ་བྱས་པ་ཡིན་པ་ཡིན་ནའི་གི་གང་ཅི་ས་ཚིགས་འདི་ཚང་མ་ལོ་གནད་འགག་ཆེན་པོ་ཡིན་པ་ཅིག་དང་དེའི་ནང་ལོགས་ནས་རྒྱབ་སྐྱོར་དང་དེ་འདྲའི་ཤུགས་ཆེན་པོ་ཡོང་གི་ཡོད་པ་ཅིག་གིས་དེ་རིང་ང་ཚོ་འདི་འདྲའི་ཅིག་ཚོར་བ་ཤུགས་ཆེན་པོ་བྱུང་ཞུ་ཡ་ཡིན། ལགས་འོང་། ལགས་འོང་། ད་ད་ལྟ་འདི་འདྲའི་ཚོར་བ་ཤུགས་ཆེན་པོ་བྱུང་གནང་ཤག་ད་དེ་ཡིན་དུས་ཙམ་པ་ལ་ཡ། ད་འོང་དེ་འདྲའི་རང་སྒང་ལ་ཡ་ཅིག་ང་ཚོ་བྱེད་དགོས་འདུག་བསམ་པ་ད་ལྟ་ནས་ཅིག་འཆར་གཞི་རོ་ཡོད་པས་ལ། ད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཀྱི་ང་ཚོ་དེ་ལོ་གཅིག་ལ་གཏན་འབེབས་རང་གི་ཐོག་ནས་ཀྱི་བོད་དོན་ཛ་དྲག་གི་ཐོག་ལ་ལས་འགུལ་སྤེལ་དགོས་ཡ་དེ་ཨ་ནི་ཅིག་གཏན་འབེབས་ལས་འགུལ་ཁག་14་ཞུས་ཡོད་རེད། ད་ག་ནང་བཞིན་གྱི་གཞོན་ནུ་ལྷན་ཚོགས་ཀྱི་ལོ་ལྟར་ཚོགས་ཡས་ཀྱི་འགན་འཛིན་ལྷན་ཚོགས་དང་ལོ་གསུམ་རེ་ཙམ་གྱི་ཚོགས་ཆེན་ནང་གི་གང་གཏན་འབེབས་ཞུས་པའི་གི་གྲོས་ཆོད་ཁག་དབུས་སྤྱི་ཁྱབ་རྒྱུན་ལས་ཁང་འགན་བཞེས་པའི་ཐོག་ནས་ཀྱི་ལག་བསྟར་གནང་དགོས་ཀྱི་ཡོད་རེད། ད་ད་ག་ནང་བཞིན་གྱི་ཅིག་རྒྱལ་སྤྱིའི་གི་འཕོ་འགྱུར་དང་ལྷག་དོན་དུ་ཡང་བོད་ནང་ལོགས་ལ་ཛ་དྲག་གི་གནས་སྟངས་བྱུང་བའི་སྐབས་ལ་སྐབས་དང་དུས་ལ་མཚུངས་པའི་གི་ལས་འགུལ་སྤེལ་ཏེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་འགན་རེད། དེ་ ཙམ་པ་ཡང་དེ་འདྲས་ལ་དཔེ་བའི་གི་མ་འོངས་པའི་ཅིག་དུས་ཀྱི་གོ་སྐབས་བྱུང་བ་ཡིན་ན་རེད། ཡང་ཅིག་ང་ཚོ་དེ་ལས་རིམ་གྱི་འཆར་གཞི་གི་ཐོག་ནས་ཀྱི་ཅིག་བྱང་ཤར་ཁུལ་ཙམ་མིན་པ་གི་རྒྱ་གར་རྒྱལ་ཡོངས་རེད། རྒྱལ་སྤྱི་རེད། ཚང་མའི་ནང་ལོགས་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དེ་སྔ་གཞི་བཟུང་གི་གཞི་རྒྱ་ཆེ་བའི་གི་ལས་འགུལ་མུ་མཐུད་ནས་སྤེལ་བྱས་ང་ཚོ་འདི་འཆར་གཞི་བྱེད་བཞིན་བསྡད་ཀྱི་རེད་ཞུ་ཡ་ཡིན་ལགས། ལགས། ཨ་ནི་ད་དྲུང་ཆེ་ལགས་ལ་ཡང་དེ་ཞིག་བཀའ་འདྲི་ཞུ་ན་བསམ་སོང་། ཁ་སང་ཁྱེད་རྣམ་པ་གི་ལས་འགུལ་འདི་ཚར་བའི་རྗེས་ལ་ཡང་ད་ལྟ་ཞུ་གཏུག་གི་ལས་འགུལ་ཞིག་སྤེལ་གནང་འདུག་བ། ད་འདིའི་སྒང་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ཞུ་གཏུག་ལས་འགུལ་དེ་ད་ང་ཚོ་གི་སྤྱི་བཏང་གི་ཞུ་གཏུག་ལས་འགུལ་དེ་དམིགས་ས་དེ་ཨ་ནི་ད་ལྟ་ཡོང་རྒྱུ་བསྡད་པའི་གི་ཨ་ནི་རྒྱལ་ཁབ་20་སྟོབས་ཆེན་རྒྱལ་ཁབ་20་གི་ཚོགས་ཆེན་དེ་དང་འབྲེལ་བ་ཡོད་རྒྱུ་རེད། དེ་ནང་ནས་དམིགས་བསལ་གི་ང་ཚོ་ལས་འགུལ་དེ་འདྲས་ཅིག་སྤེལ་བྱས་བོད་ནང་ལ་ད་ལྟའི་ཆ་ནས་ཛ་དྲག་གནས་སྟངས་ག་འདྲས་ཡིན་པ་དེ་འདྲས་ཀྱི་ཐོག་ནས་ང་ཚོ་གི་ལས་འགུལ་དེ་འདྲས་ཅིག་སྤེལ་ཡོད། ཨ་ནི་དེ་ལ་སྤེལ་བའི་གི་དགོས་འདུན་དེ་འདྲས་ཅིག་ཡིན། ཨ་ནི་དེ་གཞི་བཟུང་གི་ང་ཚོ་ཞུ་གཏུག་ལས་འགུལ་གི་འཆར་གཞི་ཅིག་བསྒྲིགས་ཡོད་རེད། དེ་ནང་ནས་ང་ཚོ་གི་ད་དང་པོ་དེ་ལ་དམིགས་བསལ་གི་ཨ་རི་གི་གཞུང་ཚབ་ཁང་ལ་དེ་འདྲས་ཅིག་བྱས་ཡོད་རེད། དེ་མིན་དེ་ནས་མར་བང་རིམ་བྱས་ནས་འཆར་གཞི་ཅིག་བསྒྲིགས་པ་རེད། ཡིན་པ་ཡིན་ན་ད་ཅིག་དམིགས་བསལ་གྱི་དེ་བདུན་ཕྲག་དེའི་ནང་ལོགས་ལ་ཨ་ནི་གཞུང་འབྲེལ་གྱི་དེ་འདྲས་ཡང་ཅིག་ཞུ་གཏུག་དང་དེ་འདྲས་ཀྱི་ལས་འགུལ་ཅིག་འདུག་དེ་གས་ནི་ང་ཚོས་བྱས་ཏེ་ད་ཨ་རིའི་གཞུང་ཚབ་ཁང་དེ་ཡང་ཆབ་སྲིད་སྡེ་ཚན་དེ་ལ་ཞུ་གཏུག་གི་ལས་འགུལ་ཅིག་སྤེལ་ཡ་བྱུང་སོང་། གཞན་པའི་ང་ཚོ་གི་དེ་ད་ལྟའི་ཆ་ནས་མེད་པ་མར་ཕྱིར་འགྱངས་བྱས་བཞག་ཡིན། ཨ་ནི་ཅིག་དེ་ཡང་ཅིག་སྟབས་ཅིག་འཁེལ་བསྡད་དུས་ཙམ་པ་ལ་ཡང་ཁོ་རང་ཚོ་ཡིན་ན་ཅིག་ད་ཕན་ཚུན་གང་ལྟར་ཡང་ཅིག་སྟབས་བདེ་མིན་དང་དེ་འདྲས་ཀྱི་ཐོག་ནས་ང་ཚོ་ངོས་ནས་ང་ཚོ་བྱས་ཏེ་དེ་ཕར་ཕྱིར་འགྱངས་བྱས་བཞག་ཡིན་ལགས། ལགས་འོང་། ད་ཚོགས་གཙོ་ལགས་ལ་ཡ་བཀའ་འདྲི་ཞུ་ཡ་ཅིག་ད་ཚོགས་གཙོ་ལགས་འདྲ་བོ་ཡིན་པས་ན་ད་དྲུང་ཆེ་ལགས་དང་ཚོགས་གཙོ་ལགས་སྤྱི་བཏང་གཉིས་ཆ་ངས་དུས་སློབ་གྲྭ་ནས་ཡོང་གི་ཡོད་བྱས་ཡོང་རྒྱུ་དེ་འདྲ་རེད། ད་ཁྱེད་རྣམ་པ་གཉིས་ཡིན་ན་སྤྱི་བཏང་ད་ལྟའི་ད་ལས་གནས་སྒང་ཡོད་པ་གཅིག་པོ་མ་རེད། སློབ་གྲྭའི་ནང་ཡོད་དུས་སྐབས་སུ་ནས་མར་ཐོན་བྱས་ཅིག་ལས་འགུལ་སྤེལ་གནང་ཡ་གང་གནང་མཁན་ཅིག་དང་ད་ག་ནང་བཞིན་དེ་བཀའ་མོལ་གསུང་བསྡད་མཁན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ད་ལྟ་འདྲ་བོ་ཆ་བཞག་པ་ན་ཁྱེད་རྣམ་པ་གཞུང་འབྲེལ་མ་ཡིན་པའི་ད་ཚོགས་པ་ཆེ་ཤོས་ཅིག་ནང་ལོགས་སུ་ཕྱག་ལས་གནང་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ག་ནང་བཞིན་འདི་ད་བོད་རང་བཙན་གྱི་ད་ལངས་ཕྱོགས་བཟུང་བྱས་ལས་འགུལ་སྤེལ་གནང་མཁན་བཅས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟའི་སྤྱི་ཚོགས་ནང་ལ་ཁྱེད་རྣམ་པའི་གི་ཉམས་མྱོང་བརྒྱུད་ནས་རེད་བ། ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡང་ང་ཚོ་བོད་རང་བཙན་གྱི་ལངས་ཕྱོགས་སྒང་ལ་ཡང་ཁྱེད་རྣམ་པའི་གི་ཅིག་ལྟ་སྟངས་ག་འདྲས་རེད་ཞུ་བས། ད་ལྟ་དེ་སྒེར་གྱི་དྲི་བ་ཡིན་དུས་ཙམ་པ་ལ་ད་ལྟ་དེ་སྤྱི་ཁྱབ་དྲུང་ཆེ་བསོད་ནམས་ཚེ་རིང་ལགས་ང་གཉིས་ཆ་མཚོན་པ་ཡིན་ན་སློབ་གྲྭའི་བརྒྱུད་རིམ་གྱི་ཐོག་ནས་ཀྱི་ད་འཐབ་རྩོད་སྒང་ལ་ཅིག་བྱེད་དགོས་ཀྱི་འདུག་ཟེར་མི་གི་བསམ་བློ་ཡོད་དེ་ཡིན། ད་ག་ནང་བཞིན་གྱི་མཐོ་སློབ་བརྒྱུད་རིམ་ནང་ལོགས་ལ་ས་གནས་གཞོན་ནུའི་གི་ལས་རིམ་ནང་ལོགས་ལ་མཉམ་དུ་ཞུགས་བྱས་ནས་འཐབ་རྩོད་ཀྱི་ནང་ལོགས་ལ་གང་ཅི་ང་ཚོའི་གི་ད་གང་ཅི་མཐོ་སློབ་ཀྱི་དུས་ཚོད་ནས་བྱས་ནས་འགན་བཞེས་རེད། ལྷག་དོན་དུ་ཡང་ད་གཞོན་ནུ་ལྷན་ཚོགས་ཀྱི་རླབས་ཆེན་གྱི་སྒྲིག་འཛུགས་འདིའི་ནང་ལོགས་ལ་ད་2019་ཚུན་ནས་བྱས་ནས་སྐབས་17། ད་ད་རེས་ཉེ་ཆར་2022་ནས་བྱས་ནས་ཨ་ནི་ཅིག་སྐབས་18་ཀྱི་རྒྱུན་ལས་ནང་ལོགས་ལ་ད་གང་ཅི་འོས་འདེམས་ཞུས་བྱས་ནས་ད་གང་ཅི་རང་ནུས་གང་ཡོད་ཀྱིས་ད་འཐབ་རྩོད་བརྒྱུད་རིམ་ནང་ལོགས་ལ་འགན་འཁྱེར་བཞིན་པའི་གི་གནས་སྟངས་གཅིག་རེད། དེ་ཡིན་དུས་ཙམ་པ་ལ་གཅིག་གིས་ང་གཉིས་འདིར་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་བྱས་བྱས་ནས་ད་ཕྱོགས་མཐའ་ཁག་གི་ས་གནས་མང་དག་ཅིག་ལ་ང་ཚོ་སྐོར་སྐྱོད་ཕྱིན་པ་རེད། བོད་པའི་མཐོ་སློབ་འགྲིམ་བཞིན་པའི་གི་གཞོན་སྐྱེས་མང་དག་ཅིག་དང་མཇལ་འཕྲད་བྱུང་། ད་ག་ནང་བཞིན་གྱི་ཡང་ཅིག་རྒྱ་གར་གཙོས་པའི་གི་རྒྱལ་སྤྱིའི་གནད་ཡོད་མང་དག་ཅིག་དང་མཇལ་འཕྲད་བྱས་པའི་སྐབས་ལ་གང་ཅི་ང་ཚོའི་ངོས་ནས་ཀྱི་བསམ་བློ་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་ཀྱི་ང་རང་ཚོའི་རང་བཙན་འཐབ་རྩོད་བྱེད་ཡས་དེ་ལོ་རྒྱུས་ཀྱི་བདག་དབང་བོད་རང་བཙན་ཡིན་པ་དེ་བསྐྱར་གསོ་བྱེད་ཐུབ་ཡས་ཀྱི་དེ་ང་ཚོ་བདེན་དོན་འཐབ་རྩོད་ཅིག་ལ་ངོས་འཛིན་བྱས་ནས་སོ་སོའི་ངོས་ནས་འབད་བརྩོན་བྱས་བསྡད་དེ་གནས་སྟངས་གཅིག་རེད། ལྷག་པར་དུ་ཡང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཀྱི་རང་བཙན་འཐབ་རྩོད་བྱས་དེ་ལོ་རྒྱུས་ཀྱི་བདག་དབང་གཞི་བཞག་གི་ཐོག་ནས་ཀྱི་དགྲ་བོ་རྒྱ་དམར་གཞུང་གི་བྱ་སྤྱོད་ལ་མཐའ་གཅིག་ཏུ་ཡིད་ཆེས་མེད་ཟེར་གྱི་དེའི་ཐོག་ནས་ཡིན། 1970་ནས་བྱས་ཉི་མ་དེ་རིང་གི་བར་དུ་ལོ་རབས་55་གྲངས་འདིའི་རིང་ལ་བོད་རང་བཙན་འཐབ་རྩོད་ཀྱི་དམིགས་ཡུལ་གཞི་བཞག་གི་ཐོག་ནས་ཀྱི་ད་གང་ཅི་ལས་འགུལ་སྤེལ་དེ་ཉིད་ཀྱི་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་གཅིག་ད་དེ་འདྲའི་གཅིག་ནང་ལ་ད་ཅིག་གི་སོ་སོའི་ངོས་ནས་འགན་འཁྱེར་བྱས་ནས་ལས་ཀ་བྱེད་ཡས་ཀྱི་གོ་སྐབས་བྱུང་བ་དེ་སྐལ་བ་བཟང་པོ་ཅིག་ལ་ངོས་འཛིན་ཞུས་བསྡད་ཀྱི་ཡོད། ད་དེ་ནས་ཁྱོན་ཡོངས་ཀྱི་ད་གང་ཅི་མང་ཚོགས་ཀྱི་ནང་ལོགས་ནས་རང་བཙན་འཐབ་རྩོད་ཀྱི་ཐོག་ནས་ཀྱི་མང་ཚོགས་ནང་ལ་སེམས་ཚོར་ཡོད་པ་དེ་ཤུགས་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་གི་འཐབ་རྩོད་འདི་བདེན་དོན་འཐབ་རྩོད་ཡིན་དུས་ཙམ་པ་ལ་ཚང་མས་ཀྱི་མུ་མཐུད་བྱས་ནས་འགྲོ་ལ་བོད་དོན་བདེན་དོན་འཐབ་རྩོད་འདི་སེལ་བ་ལ་ཕྱོགས་ཚང་མས་ཀྱི་ནུས་པ་སྒྲིམ་བྱས་ནས་གང་ཅི་འབད་བརྩོན་བྱེད་དགོས་དེ་གནད་འགག་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་དེ་གཅིག་གི་བཙན་བྱོལ་སྤྱི་ཚོགས་ཙམ་དུ་མ་ཟད་པ་བྱས་ནས་སྤྱི་ཡོངས་ཀྱི་གནས་སྟངས་ཐོག་ནས་ཀྱི་གངས་ཅན་རང་བཙན་འཐབ་རྩོད་ཀྱི་ཐོག་ལ་རྒྱབ་སྐྱོར་ཨ་ནི་ཡོད་བསྡད་པ་ལ་ང་ཚོའི་ངོས་ནས་ངེས་ཤེས་བརྟན་པོ་ཡོད། ད་ནང་བཞིན་འདིའི་ཐོག་ནས་ཀྱི་ཉམས་མྱོང་དང་གང་གི་ཆ་ནས་ཀྱི་གསལ་པོ་བྱུང་ཟེར་ཞུ་ཡ་ཡིན། ཨ་ནི་ད་དྲུང་ཆེ་ལགས་འདྲ་བོ་མཚོན་པ་ན་ད་གིན་ངས་གོང་ལ་ཁྱེད་རྣམ་གཉིས་ངོ་སྤྲོད་ནང་ཞུས་པ་ནང་བཞིན་གྱི་ད་ཁྱེད་རྣམ་པ་འདྲ་བོ་མཚོན་པ་ཡིན་པས་ན་ད་གཞོན་ནུའི་གི་ད་དབུ་རྒྱུན་གཉིས་པོ་དེ་ཆགས་བསྡད་ཀྱི་ཡོད་རེད་པ། ད་འགྲོ་བཞིན་པ་རེད། ད་དེ་ཡིན་དུས་སྤྱི་བཏང་དེ་གི་ཏན་ཏན་དེ་གི་ཨ་ནི་ད་ལྟ་རང་བཙན་གྱི་འཐབ་རྩོད་ཀྱི་ད་ལམ་བུའི་ནང་ལོགས་ལ་ཡ་ཏན་ཏན་གྱི་ཁྱེད་རྣམ་པ་དཀའ་ངལ་མང་པོ་ཞིག་འཕྲད་ཡོད་ཀྱི་རེད། ཨ་ནི་ད་དེའི་སྒང་ལ་ཁྱེད་རང་གིས་ཨ་ནི་ཅིག་དཀའ་ངལ་ཆེ་ཤོས་རེ་བ་ག་རེ་འཕྲད་སོང་གི་འདུག་རང་བཙན་གྱི་འཐབ་རྩོད་ནང་ལོགས་ལ། དམིགས་བསལ་རང་བཙན་གྱི་འཐབ་རྩོད་ནང་ལོགས་ལ་ང་ཚོ་དཀའ་ངལ་ལབ་པ་ཡིན་ན་ད་དཀའ་ངལ་དམིགས་བསལ་གྱི་དེ་འདྲས་ད་སོ་སོ་གི་ད་དམིགས་ཡུལ་དེ་གཞི་བཟུང་གི་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་བསྡད་ཡོད་རེད། དེ་མ་གཏོགས་པའི་གཞན་པའི་གི་འགོག་རྐྱེན་ ཕྱི་ནས་གནོན་ཤུགས་ཨ་ནི་ཅིག་ནང་ཁུལ་ནས་ཅིག་དེ་འདྲའི་གི་ད་རྩོད་རྙོག་ལ་སོགས་པ་དེ་འདྲའི་གི་སོ་སོ་ལ་དཀའ་ངལ་འཕྲད་པ་འདྲ་སོ་སོ་ཚོར་གི་མི་འདུག་ནང་ཁུལ་སྐབས་རེ་ཅིག་སྐོར་སྐྱོད་འགྲོ་དུས་ཙམ་པ་ལ་ཡང་ཅིག་བསམ་ཚུལ་མི་འདྲ་བ་གི་ཐོག་ནས་དྲི་བ་ཡོང་གི་རེད། བསམ་བློ་ལོགས་ཀ་ཡོང་གི་རེད། དེ་འདྲའི་ལ་ཡང་ཕར་གསལ་བཤད་ཀྱི་ཐོག་ནས་གསལ་ཡ་ཡོད་བསྡད་པ་དེ་འདྲའི་ཅིག་མ་གཏོགས་དཀའ་ངལ་ཡོད་བསྡད་པ་ཅིག་སོ་སོ་ངོས་ནས་ཚོར་མ་སོང་། ཡིན་པ་ཡིན་ན་ད་དམིགས་ཡུལ་དེ་གཞི་བཟུང་གི་ཨ་ནི་ཅིག་སོ་སོ་གི་ལས་འགུལ་འཐབ་རྩོད་ནང་ལ་མུ་མཐུད་ནས་ལས་ཀ་བྱེད་བསྡད་དུས་ཙམ་པ་ལ་ཡ་གཞོན་སྐྱེས་ནང་ལོགས་ལ་ཡིན་ན་བསམ་བློ་ཤུགས་ཆེན་པོ་ཡོད་བསྡད་པ། རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ད་ཅིག་རྒྱ་ནག་གི་འགྱུར་བ་རེད། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་བ་དེ་འདྲའི་གི་ཐོག་ནས་ང་ཚོ་ལ་ཅིག་རེ་བ་མེད་པ་དེ་འདྲའི་མིན་པ། དེ་འདྲའི་གི་ཐོག་ནས་སོ་སོ་ལ་ཡིན་ན་ཡིད་ཆེས་གཙང་མ་གི་ཐོག་ནས་དེ་འདྲའི་མུ་མཐུད་ནས་ཨ་ནི་འཐབ་རྩོད་དེ་ཐོག་ལ་མདུན་སྐྱོད་བྱས་བསྡད་པའི་གི་གནས་སྟངས་ཅིག་ཡིན། དེ་ཞུ་སྙིང་བྲོ་སོང་ལགས། ལགས་འོང་། ཨ་ནི་ཚོགས་གཙོ་ལགས་ལ་བཀའ་འདྲི་ཞུ་ཡ་ལ། ལགས་འོང་། ད་ང་ཚོ་བོད་གཞོན་ནུ་ལྷན་ཚོགས་འདྲ་བོ་ཞིག་ཡིན་པ་ཡིན་ན་ངས་ད་ལྟ་གོང་ལ་ཞུས་པ་ནང་བཞིན་གྱི་ད་ལྟ་ང་ཚོ་རང་བཙན་འཐབ་རྩོད་སྒང་ལ་ཡ་ཅིག་ཚོགས་པ་ཆེ་ཤོས་འདྲ་བོ་ཆགས་ཡོང་དུས་ཙམ་པ་ལ་ཡ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་མི་སྒེར་ཐོག་ནས་ཅིག་རང་བཙན་འཐབ་རྩོད་དང་འབྲེལ་བའི་ཐོག་ལས་འགུལ་སྤེལ་གནང་མཁན་ཡོང་གི་འདུག་བ། དཔེར་ན་ཨ་རི་ལ་བཞུགས་མཁན་ད་ཐུབ་བསྟན་ཆོས་ཉིད་ལགས་ཁོ་རང་འདྲ་བོ་མཚོན་པ་ཡིན་ན། དེ་འདྲས་ཀྱི་ད་རང་བཙན་འཐབ་རྩོད་སྒང་ལ་ལས་འགུལ་མང་པོ་ཞིག་སྤེལ་གནང་གི་འདུག་ད་ཁོང་ཚོ་ནང་བཞིན་དེ་འདྲས་ལ་ཡ། དོ་བདག་དེ་འདྲས་ལས་འགུལ་སྤེལ་གནང་མཁན་ལ་ཡ་ཅིག་གཞོན་ནུ་ལྷན་ཚོགས་ངོས་ནས་ཅིག་རྒྱབ་སྐྱོར་ག་རེ་གནང་གི་ཡོད་མེད་སྒང་ལ་ཡ་ཅིག་ངོ་སྤྲོད་ཐུབ་འདྲ་ཞིག་ལགས་འོང་། ད་གངས་ཅན་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ཨ་ནི་ཅིག་གི་ང་རང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་བོད་དོན་འཐབ་རྩོད་དང་འབྲེལ་བའི་གི་ད་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཆེ་ཤོས་ཤིག་དང་རྙིང་ཤོས་རེད། དེ་ཡིན་དུས་ཙམ་པ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་གཞི་བཞག་གི་ཐོག་ནས་ང་ཚོ་དམིགས་ཡུལ་དོན་ཚན་བཞི་གི་གཞི་བཞག་གི་ཐོག་ནས་ཀྱི་ད་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ། སྤྱི་ཚོགས་ཞབས་ཞུ་ལས་དོན་སྒྲུབ་ཡ། ད་ག་ནང་བཞིན་ཆོས་དང་རིག་གཞུང་སྐད་ཡིག་དང་འབྲེལ་བའི་གི་ལས་འགུལ་སྤེལ་ཡ། དེ་ནས་འགོ་ཁྲིད་ཟབ་སྦྱོང་དང་འབྲེལ་བའི་གི་ལས་དོན་སྤེལ་ཡ། འདི་ང་ཚོ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དེ་སྔ་ཕན་ཆད་ཀྱི་གནང་སྒོ་གནང་ཕྱོགས་རེད་ལ། ད་ལྟའི་གནང་བཞིན་པ། མ་འོངས་པ་ཡིན་གྱི་ཇི་སྲིད་ཀྱི་བར་དུ་ཡང་བོད་རང་བཙན་བསྐྱར་གསོ་མ་ཐུབ་བར་དུ་དེ་སྲིད་ཀྱི་བར་དུ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཁོངས་ནས་གང་ཅིའི་དམིགས་ཡུལ་འབྲུ་དོན་གཞི་བཞག་གི་ཐོག་ནས་ཀྱི་མུ་མཐུད་ལས་འགུལ་སྤེལ་བསྡད་ཀྱི་གནས་སྟངས་ཅིག་ཆགས་བསྡད་རེད་ཞེས་ཞུ་ཡ་ཡིན། ད་འདི་ནས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཀྱི་བོད་དོན་འཐབ་རྩོད་དང་འབྲེལ་བའི་གི་ལས་འགུལ་སུ་འདྲ་ཅིག་སྤེལ་བ་ཡིན་ནའི་འདྲ་འདུག་གངས་ཅན་རང་བཙན་གྱི་ལྟ་བ་གཞི་བཞག་གི་ཐོག་ནས་ཀྱི་གང་ཟག་ཡིན་ནའི་འདྲ་འདུག་ད་ག་ནང་བཞིན་གྱི་ཨ་ནི་ཅིག་ལྟ་བ་གཞན་པ་ཡོད་པའི་གི་གངས་ཅན་བོད་དོན་འཐབ་རྩོད་པ་སུ་འདྲ་ཅིག་གིས་ཨ་ནི་ཅིག་བོད་དོན་བསྟན་སྲིད་ཀྱི་ཐོག་ལ་ལས་དོན་ག་འདྲ་ཞིག་གཉེར་བ་ཡིན་པ་ཡིན་ནའི་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་འགན་འཁྱེར་བའི་ཐོག་ནས་ཀྱི་མཐུན་འགྱུར་བྱས་ཡ་རེད། གངས་ཅན་ཕྱར་གྲུ་མཉམ་འདེགས་གནང་ཡ་རེད། ལས་འགུལ་ནང་མཉམ་ཞུགས་བྱས་ཏེ་དེ་སྔ་ཡིན་གནང་བ་རེད། ད་ལྟ་ཡིན་གནང་བཞིན་པ་རེད། མ་འོངས་པ་ཡིན་གནང་བསྡད་ཀྱི་རེད། དེ་དུས་ཙམ་པ་ལ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཀྱི་ལས་དོན་བྱེད་པའི་སྐབས་ལ། འོ་འདི་ང་ཚོ་དེ་རང་བཙན་འཐབ་རྩོད་ཡིན། འདི་ང་ཚོ་མིན་པའི་གཞན་པ་གཅིག་གི་ལས་དོན་བྱེད་པ་ལ་ང་ཚོས་རྒྱབ་སྐྱོར་བྱེད་ཐུབ་མ་རེད། རྩ་བ་ཉིད་ནས་ཞུ་མྱོང་ཡོད་མ་རེད་ལ་ཞུ་གི་ཡོད་མ་རེད། དེ་དུས་ཙམ་པ་ལ་འཐབ་རྩོད་དང་འབྲེལ་བའི་གི་འགན་འཁྱེར་བྱས་ནས་གང་ཟག་སུ་འདྲ་ཅིག་ལས་འགུལ་ག་འདྲ་ཞིག་སྤེལ་གྱི་ཡོད་པ་ཡིན་ནའི། འདི་དམིགས་ཡུལ་འདི་གྲུབ་དོན་གྱི་དམིགས་ཡུལ་འདི་བོད་དོན་འཐབ་རྩོད་ཀྱི་ཐོག་ལ་བོད་མིའི་བདེ་དོན་གྱི་ཐོག་ལ་བོད་མི་རིགས་ཀྱི་ཐོག་ལ་ལས་འགུལ་སྤེལ་གྱི་ཡོད་པ་ཡིན་པ་ཡིན་ན། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དང་འབྲེལ་བ་བྱུང་བ་ཡིན་པ་ཡིན་ན་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་འགན་འཁྱེར་བྱས་ནས་རྒྱབ་སྐྱོར་གནང་དགོས་ཡ་རེད། མཐུན་རྐྱེན་སྦྱར་དགོས་ཡ་རེད། འདི་དང་འབྲེལ་བའི་ལས་དོན་ག་རེ་བྱེད་དགོས་དགོས་ནས་དེ་སྔ་ཡི་བྱས་རེད་ལ་མ་འོངས་པ་ཅིག་གནང་བསྡད་རེད་ཞེས་ཞུ་ཡ་ཡིན། ལགས་འོང་། ད་ཨ་ད་ཚོགས་གཙོ་ལགས་ཀྱིས་ཏན་ཏན་དེ་འདྲས་རྒྱབ་སྐྱོར་བྱེད་དགོས་ཡ་སྐོར་ལ་མང་པོ་གསུངས་གནང་སོང་། དེ་ཡིན་དུས་ད་ཁྱེད་རང་རྣམ་པ་འདི་རྒྱབ་སྐྱོར་བྱེད་དགོས་ཡ་ལ་གལ་ཆེན་པོ་ག་ཚོད་གཟིགས་གནང་གི་འདུག་དེ་གལ་ཧ་ལས་པ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་བོད་དོན་འཐབ་རྩོད་ཀྱི་འདི་གང་ཟག་གཅིག་གི་འཐབ་རྩོད་གལ་མ་རེད། འདི་ཚོགས་སྡེ་གཅིག་གི་ལས་དོན་གལ་མ་རེད། སྒྲིག་འཛུགས་གཅིག་གི་ལས་དོན་གལ་མ་རེད། འདི་ང་རང་ཚོ་སྤྱི་འོས་གནམ་བདེ་བ་ཡོངས་ཀྱིས་དཀའ་བ་སྤྱད་བྱས་ནས་འབད་བརྩོན་བྱས་བྱས་ནས་བདེན་དོན་སེལ་དགོས་འདི་གནད་འགག་ཆེན་པོ་ཞེ་དྲག་རེད། གཉིས་ཐད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ང་ཚོ་ཚང་མ་ལོག་ལ་བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་ལ་བཙན་བྱོལ་སྒྲིག་འཛུགས་ཡོད་པ། གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཡོད་པ། ད་ག་ནང་བཞིན་གྱི་གང་ཟག་ལ་ཆ་མཚོན་པ་ཡིན་ན་གང་ཅི་ལས་འགུལ་གང་བརྩམས་པ་ཡིན་པ་ཡིན་ན་ཀྱང་རང་དབང་ཡོད་བསྡད་པའི་གི་གནས་སྟངས་གཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་དེ་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་བྱེད་པའི་སྐབས་ལ་ག་དུས་ཡིན་པ་ཡིན་ན་ཀྱི་བསམ་བློའི་ནང་ལོགས་ཀྱི་བཙན་བྱོལ་ནང་བཞུགས་པའི་གི་མི་མང་ཚོའི་གི་བསམ་བློའི་འཁྱེར་སོ་ནང་ལོགས་ལ་ང་ཚོ་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོའི་གི་མགྲིན་ཚབ་པ་ཡིན། ང་ཚོ་དེ་ང་རང་ཚོའི་གི་ཤ་ཁྲག་གཅིག་པའི་གི་བོད་རིགས་སྤུན་ཟླ་ས་ཡ་མང་པོ་ཅིག་དགྲ་བོ་རྒྱ་དམར་གཞུང་གི་བཙན་འོག་ལ་རང་དབང་གིས་ཕོངས་བསྡད་པའི་གི་མི་རིགས་གཅིག་གི་མགྲིན་ཚབ་པ་བྱས་བྱས་ནས་རང་དབང་ལུང་པའི་ནང་ལོགས་ལ་རང་དབང་ལོངས་སུ་སྤྱད་བྱས་ནས་ཁོང་རྣམ་པ་ཚོའི་གི་མངོན་འདོད་སྒྲུབ་ཐུབ་ཡ། བོད་དོན་བདེན་དོན་སེལ་ཐུབ་ཡ། དེ་གི་ཐོག་ལ་འབད་བརྩོན་བྱེད་དགོས་དེ་ང་རང་ཚོ་སྤྱི་བོ་གནམ་བདེ་བ་ཡོངས་ཀྱི་ལས་འགན་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་བོད་དོན་འཐབ་རྩོད་ཀྱི་ཐོག་ལ་འགན་འཁྱེར་ཡ་དེ་ང་ཚོ་ཚང་མའི་གི་ལས་འགན་རེད། མ་གཞི་འདི་གཅིག་གི་རེད་ཟེར་བཞིན་གཡོལ་བཞག་ཅིག་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཙམ་པ་ད་ཅི་དེ་སྤྱི་ཁྱབ་དྲུང་ཆེས་གསུངས་པ་ནང་བཞིན་གྱི་འཐབ་རྩོད་ཀྱི་སྒྲིག་འཛུགས་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་འགན་འཁྱེར་མཁན་གྱིས་འགན་འཁྱེར་བྱས་ནས་ལས་འགུལ་སྤེལ་དགོས་རེད། སྒྲིག་འཛུགས་ཕྱོགས་ནས་ཀྱི་ལས་དོན་བྱེད་དགོས་རེད། མང་ཚོགས་ཀྱི་ཐོག་ནས་ཀྱི་སོ་སོའི་འགན་ཡིན་བསམ་བྱས་ནས་མཉམ་ཞུགས་བྱེད་དགོས། ནུས་པ་སྤུངས་དགོས། འདི་གི་ཐོག་ནས་ཀྱི་ཕྱར་གྲུ་མཉམ་འདེགས་གནང་དགོས་དེ་གནད་འགག་ཆགས་དགོས་རེད་ཞེས་ཞུ་ཡ་ཡིན། ལགས་འོང་། ལགས་འོང་། ད་མཐའ་མ་དེ་ལ་ཡ་ཨ་ནི་ཚོགས་གཙོ་ལགས་དང་དྲུང་ཆེ་ལགས་གཉིས་ཆར་དྲི་བ་གཅིག་པ་གཅིག་ཕུལ་ཆོག་ཅེས། ཨ་ནི་གང་ཡིན་ཟེར་ན་ད་དྲུང་ཆེ་ལགས་ཁྱེད་རྣམ་པ་ཉིན་གུང་ནས་དཔེ་བྲེལ་བ་རེད་འདུག་བ། དེ་ཡིན་དུས་ང་ཚོ་དྲི་བ་ད་ག་རང་ནས་མཇུག་བསྡུ་ཆོག་ཅེས། དེ་དྲི་བ་མཐའ་མ་དེ་འདི་ཆགས་ཀྱི་ཡོད་ལ། ད་ཨ་ད་ང་ཚོ་གི་སྡིངས་ཆ་འདི་གི་བརྒྱུད་ནས་རེད་བ། ཁྱེད་རྣམ་པ་གིས་ད་ང་ཚོ་རང་བཙན་འཐབ་རྩོད་གནང་མཁན་གྱི་ད་གང་ཟག་སྒེར་ག་འདྲས་ཕེབས་ཀྱི་ཡོད་ནས་རེད་བ། ཁོང་རྣམ་པ་ལ་ཡ་སྡིངས་ཆ་འདི་གི་བརྒྱུད་ནས་ཅིག་བཀའ་མོལ་ག་རེ་གསུང་གནང་ཡོད་པས། རེད། ད་གང་ཅི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཆ་མཚོན་པ་ཡིན་ན། གང་ཅི་རང་བཙན་འཐབ་རྩོད་བྱེད་མཁན་གྱི་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཆེ་ཤོས་ཅིག་དང་རྙིང་ཤོས་ཅིག་རེད། དེ་ཡིན་དུས་ཙམ་པ་ང་ཚོའི་ངོས་ནས་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཀྱི་དམིགས་ཡུལ་འབྲུ་དོན་གཞིར་བཞག་གི་ཐོག་ནས་ཀྱི་བོད་དོན་བསྟན་སྲིད་མི་རིགས་ཀྱི་ལས་དོན་ག་རེ་ཡིན་པ་ནས་ཀྱི། དེ་ཡིན་ནའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཡིན་པ་ནས་འདྲ་འདུག་ས་གནས་ས་ཐོག་གི་ས་གནས་གཞོན་ནུ་རྒྱུན་ལས་ཡིན་པ་ནས་འདྲ་འདུག་དེའི་འབྲུ་དོན་མ་འགལ་བའི་ཐོག་ནས་ཀྱི་བསྟན་སྲིད་མི་རིགས་ཀྱི་ལས་དོན་གལ་འགངས་ཆེ་བ་ཅིག་དམིགས་ཡུལ་གཞིར་བཞག་གི་ཐོག་ནས་ཀྱི་མུ་མཐུད་ནས་ལས་འགུལ་སྤེལ་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་འཐབ་གྲོགས་ཚང་མ་ལོ། ཨ་ནི་ཅིག་རང་བཙན་འཐབ་རྩོད་དང་འབྲེལ་བའི་གི་འཐབ་གྲོགས་ཚང་མ་ལོ་གི་སེམས་ནང་ལོགས་ལ་གངས་ཅན་བོད་རང་བཙན་འཐབ་རྩོད་བྱས་ཏེ་ང་ཚོ་བདེན་དོན་གྱི་འཐབ་རྩོད་ཅིག་བྱེད་ཀྱི་ཡོད་བསམ་པའི་གི་དེའི་ཐོག་ནས་ཀྱི་མུ་མཐུད་ནས་འབད་བརྩོན་བྱེད་དགོས་དེ་གནད་འགག་ཆེན་པོ་རེད། ལྷག་པར་དུ་ཡང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཚོགས་དར་སེར་པོའི་ནང་ལོགས་ལ་འཚར་ལོངས་དང་ཚོགས་དར་སེར་པོའི་གི་བར་ལ་ཡོད་དེ་ཉིད་ཀྱི་ང་རང་ཚོ་ཚོགས་མི་ཚང་མས་ཀྱི་ག་དུས་ཡིན་པ་ནས་ཀྱི་སེམས་ནང་དྲན་ངེས་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་བཞག་པའི་གི་དཀའ་ངལ་འདྲ་མིན་ཇི་མང་འཕྲད་གྱུར་ཡང་གཞོན་ནུའི་ལྷག་བསམ་རི་ལྟར་སྲ་བརྟན་དགོས། དེ་འཛིན་པ་འདི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་མཐུན་ཤེས་ནང་ལ་ཡོད་རེད། སྒྲིག་འཛུགས་འདི་དང་འབྲེལ་བའི་གི་རང་བཙན་འཐབ་རྩོད་པ་ཚང་མས་ཀྱི་བསམ་བློའི་ནང་ལོགས་ལ། གང་ཅི་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་པ་ནས་ཀྱི་འདི་ལ་གདོང་ལེན་བྱེད་བཞིན་ནས་མདུན་སྐྱོད་བྱེད་དགོས་དེ་སྒྲིག་འཛུགས་དང་གང་ཟག་སུ་ཡིན་པ་ནས་འདི་འགན་རེད། དེ་དུས་ཙམ་པ་ལ་ང་ཚོས་ཀྱི་གདོང་ལེན་བྱེད་དགོས་དེ་ཕྱིའི་གི་དགྲ་བོ་རྒྱ་དམར་གཞུང་ཆ་མཚོན་པ་ཡིན་ན་ང་ཚོའི་ངོས་ནས་ཀྱི་ད་གདོང་ལེན་བྱེད་དགོས་ལྟེ་བ་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་དགྲ་བོའི་གི་བྱ་སྤྱོད་གང་ཡིན་པ་དེ། དགྲ་བོ་རྒྱ་དམར་གཞུང་གིས་ད་ལྟའི་ཆ་ལ་བོད་ནང་ལོགས་སྡུག་སྦྱོང་བཏང་ཡ་ག་རེ་བཏང་བསྡད་པ་དེ་ལ་ང་ཚོའི་ངོས་ནས་ཀྱི་བོད་ནང་ལོགས་བཞུགས་པའི་གི་བོད་མི་ཚོས་ཀྱི་མགྲིན་ཚབ་པ་བྱེད་ཅིག་ནས་དྲིལ་བསྒྲགས་བྱེད་ཐུབ་ཡ་རྒྱབ་སྐྱོར་བྱེད་ཐུབ་ཡ་ད་ནང་བཞིན་ང་ཚོའི་ངོས་ནས་ཀྱི་དུས་ནས་དུས་སུ་གདོང་ལེན་བྱེད་དགོས་དེ་ང་ཚོའི་ལས་འགན་རེད་ལ་ང་ཚོ་མུ་མཐུད་གནང་དགོས་རེད་ཞེས་འདི་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། མཐའ་མ་སོ་སོ་ཡིན་ན་བསམ་ཚུལ་དེ་ཨ་ནི་ཅིག་ད་གང་ལྟར་བོད་མི་ཚང་མ་གི་སོ་སོ་གི་སེམས་ཀྱི་ནང་ལོགས་ལ་མི་རིགས་ལ་ལ་རྒྱ་ཤ་ཞེན་འཐབ་རྩོད་ཀྱི་བསམ་བློ་ཡོད་པའི་ཐོག་ནས་ཨ་ནི་ཅིག་ལས་འགུལ་སྤེལ་དགོས་འདུག་དམིགས་བསལ་དགྲ་བོ་རྒྱ་དམར་གཞུང་དེ་ཡིན་པ་ཡིན་ན་ཡིད་ཆེས་བློས་འགེལ་ཆོག་པའི་གི་རྒྱལ་ཁབ་ཅིག་མིན་པ། སོ་སོ་གི་ཕ་ས་འཕྲོག་མཁན་ཕུ་ནུ་བསད་མཁན། ཨ་ནི་དེ་ནང་བཞིན་གྱི་རིག་གཞུང་རྩ་མེད་བཏང་མཁན་ད་གང་ལྟར་ཨ་ནི་བོད་ཀྱི་མིང་ཙམ་ཡང་མེད་པ་བཟོ་མཁན་གྱི་དེ་འདྲའི་གི་ཨ་ནི་རྒྱལ་ཁབ་ཅིག་ལ་ཡིད་ཆེས་བློས་འགེལ་བྱེད་ཆོག་ས་གི་རྒྱལ་ཁབ་ཅིག་མིན་པ་གི་བསམ་བློ་ཡོད་པའི་ཐོག་ནས་ཨ་ནི་ལས་འགུལ་དང་དེ་འདྲའི་ནང་ལ་མཉམ་ཞུགས་གནང་རོགས་གྱིས། ཨ་ནི་འཐབ་རྩོད་ཀྱི་བསམ་བློ་དེ་ཨ་ནི་འཐབ་རྩོད་ཀྱི་ལས་འགུལ་གྱི་བསམ་བློ་དེ་ཨ་ནི་ཚང་མ་གི་ཅིག་དེ་སེམས་ལ་ཉར་དགོས་འདུག་དེ་ཅིག་ཞུ་ཡ་ཡིན། དམིགས་བསལ་གྱི་ད་ལྟའི་གི་ང་ཚོའི་ལས་འགུལ་འདི་ནང་ལོགས་ཡིན་ན་ཅིག་མཉམ་ཞུགས་བྱེད་མཁན་ཨ་ནི་དགུང་ལོ་བགྲེས་ཤོས་དགུང་ལོ་70བྱས་པ་ཡོད་རེད། དེ་ནང་བཞིན་ཅིག་ཆུང་ཤོས་ལོ་24བྱས་པ་ཡོད་རེད། ད་ཁོང་ཚོ་གི་མང་དེ་ནང་ནས་ཁ་ཤས་ཅིག་གི་གཞོན་སྐྱེས་ཁ་ཤས་ཅིག་གི་བསམ་བློ་ནང་ལོགས་ལ་ཐོག་མ་ཅིག་ད་ཉི་མ་10་15དེ་མ་གཏོགས་ཅིག་སོ་སོ་ངོས་ནས་གོམ་པ་རྒྱབ་ཡ་གི་རྒྱབ་ཐུབ་ས་མ་རེད། ད་དེ་བྱུང་བ་ཡིན་ན་ཨོ་ཙི་རེད་བསམ་ཡ་གི་དེ་འདྲའི་བསམ་བློ་ཡོད་མཁན་འདུག་ཡིན་པ་ཡིན་ན་ཅིག་ལས་འགུལ་ཞིག་སྤེལ་ཡོང་དུས་མ་དངོས་སུ་མཉམ་ཞུགས་བྱེད་ཡོང་དུས་བསམ་པ་ལ་ཡ་སོ་སོ་གི་ལོ་རྒན་པ་དང་དེ་ཚོ་ས་ནས་སེམས་ཤུགས་སླེབས་ཡ་དེ་ནང་བཞིན་ལས་འགུལ་དེ་གི་གྲུབ་འབྲས་དང་དེ་འདྲའི་སོ་སོ་མཐོང་ཡོང་དུས་བསམ་པ་ལ་ཡ་སོ་སོ་སེམས་ཤུགས་འཕར་ཅིག་ད་གང་ལྟར་མགོ་ནས་མཇུག་བར་དུ་ལ་ཡ་དེ་འདྲའི་གི་ལས་འགུལ་སྤེལ་ཐུབ་པ་མཉམ་ཞུགས་བྱེད་ཐུབ་པ་གི་དེ་འདྲའི་བྱུང་སོང་། དེ་ནང་བཞིན་གི་ད་ང་ཚོ་བོད་པའི་ནང་ལོགས་ལ་ཅིག་གཞོན་སྐྱེས་ཤེས་ཡོན་ཅན་ལྷག་བསམ་ཅན་དེ་འདྲའི་མང་པོ་ཡོད་རེད། དེ་ཚོ་གི་སོ་སོ་གི་ཨ་ནི་དངོས་སུ་མཉམ་ཞུགས་གནང་རོགས་གྱིས། ལས་འགུལ་ནང་ལ་མཉམ་ཞུགས་བྱས་པ་ཡིན་ན་ནི་སོ་སོ་གི་ལས་འགུལ་གྱི་གྲུབ་འབྲས་དང་དེ་ཆ་ཚང་ཅིག་ཤེས་ཀྱི་རེད། དེ་འདྲའི་ཅིག་ཞུ་སྙིང་བྲོ་སོང་། དེ་ནང་བཞིན་ནི་དམིགས་བསལ་གྱི་ང་ཚོ་གི་སྤྱི་བཏང་ནམ་རྒྱུན་ཅིག་སོ་སོ་གི་ཉིན་རེའི་འཚོ་བའི་ནང་ལ་ལས་ཀ་བྱེད་བསྡད་དགོས་རེད། གླ་ཡོད་ཀྱི་ལས་ཀ་བྱེད་བསྡད་དགོས་རེད། དེ་ལས་ལྷག་པའི་གི་སོ་སོ་གི་འཐབ་རྩོད་ནང་ལོགས་ལ་ཉི་མ་རེ་རེ་ལ་དུས་ཚོད་ག་རེ་བཏང་གི་ཡོད། བོད་དོན་དྲིལ་བསྒྲགས་ཡིན་ན་རེད། བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ཡང་འཛམ་བུ་གླིང་ལ་དྲིལ་བསྒྲགས་ཡིན་ན་རེད། ད་དེ་འདྲའི་སྐོར་ལ་སོ་སོ་ག་རེ་བྱེད་ཀྱི་ཡོད། དེ་འདྲའི་སོ་སོ་ངོས་ནས་དཔྱད་པ་བྱེད་དགོས་འདུག་དྲི་བ་བཏང་དགོས་འདུག་ཅིག་དེ་འདྲའི་ཅིག་མ་བྱས་པ་ཡིན་ན་ང་ཚོ་འཐབ་རྩོད་དེ་ཨ་ནི་ཅིག་མུ་མཐུད་ནས་ག་ཚོད་བར་དུ་འགྲོ་གི་རེད། ག་ཚོད་བར་དུ་རྩོད་དགོས་ཀྱི་རེད། དེ་འདྲའི་གི་སོ་སོ་གི་བསམ་བློ་ཡོད་པའི་ཐོག་ནས་གང་ལྟར་འཐབ་རྩོད་ཀྱི་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་དེ་ལ་རྒྱབ་སྐྱོར་གནང་རོགས་གྱིས། མཉམ་ཞུགས་གནང་རོགས་གྱིས། ཅིག་དེ་འདྲ་ཞུ་ཡ་ཡིན། དེ་ནང་བཞིན་གྱི་ང་ཚོ་གི་ལས་འགུལ་དེ་མ་ཡིན་པ་གི་ནམ་རྒྱུན་གྱི་ད་ཅིག་ང་ཚོ་ལས་འགུལ་གཞི་རྒྱ་ཆེ་བ་གི་ག་རེ་སྤེལ་བ་ཡིན་དེ་འདྲ་ལ་ཡ་ཨ་ནི་རྒྱབ་སྐྱོར་གནང་བསྡད་མཁན་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། ཅིག་གཞན་པའི་བརྒྱུད་ལམ་ཁག་ལ་དྲིལ་བསྒྲགས་བྱེད་ཡ་ཡིན་ན་རེད། དེ་འདྲའི་གི་ཐོག་ནས་རྒྱབ་སྐྱོར་གནང་བསྡད་མཁན་ཚང་མ་ལ་བརྒྱུད་ལམ་དེ་བརྒྱུད་ནས་ཐུགས་རྗེ་ཆེ་ཞུ་སྙིང་བྲོ་སོང་། ཐུགས་རྗེ་ཆེ། ད་ད་ལྟ་ཚོགས་གཙོ་ལགས་དང་དྲུང་ཆེ་ལགས་ཀྱིས་ཨ་ནི་ང་ཚོ་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་དུ་ཕར་རེ་སྐུལ་ཞུས་པ་ནང་བཞིན་ཡིན་དང་ཡིན་དུ་དང་ལེན་གནང་སོང་། སྤྱི་བཏང་དུས་ནས་དུས་སུ་ང་ཚོ་ག་དུས་དུ་ཕར་ཞུས་པ་ཡིན་ན་ཡིན་དང་ཡིན་དུ་གསུངས་གནང་གི་འདུག་ད་ཁྱེད་རྣམ་པ་འདྲ་བོ་ཡིན་པ་ཡིན་ན་ཅིག་ནམ་རྒྱུན་ནས་དཔེ་བྲེལ་བ་ནང་བཞིན་རེད་ཤག་ཨ་ནི་ཡིན་དེ་ཡིན་པ་ཡིན་ན་ང་ཚོ་དེ་དུས་ད་ག་དུས་ནས་དུས་དང་ལེན་གནང་བ་དེ་ལ་ངས་ང་ཚོ་བོད་ཀྱི་བང་ཆེན་གྱི་ལས་མི་ཡོངས་ཀྱི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། རྣམ་པ་ཚོའི་ངོས་ནས་ཀྱི་དགོངས་བཞེས་གནང་བྱས་དེ་རིང་འདིར་ལས་རིམ་བཟོས་གནང་བ་དེ་ཀྱང་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་འོང་། ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལ་ཐུགས་རྗེ་ཆེ།